ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་རྒྱལ་མཚན་རིག་ཡིན། དེ་རིང་གི་ང་ཚོའི་ཁ་བའི་མི་སྣ་ལས་རིམ་གྱི་ནང་གདན་འདྲེན་ཞུས་པའི་སྐུ་མགྲོན་ནི། ཨོ་སི་ཁྲུ་ལི་ཡ་དང་ཨེ་ཤི་ཡ་ཁུལ་གྱི་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཡིན། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒྱལ་མཚན་ལགས། ལགས། ཨ་ནི་གདོང་འདུས་སྐྱིད་འཛོམས་ལགས་ཐོག་མར་ཅིག་ང་རང་ཚོའི་སྐོར་ལ་ཡ་ཅིག་འགྲེལ་བརྗོད་གནང་ན་ཞུ་ཡིན། ལགས་ལགས། ཨ་ནི་ང་ད་བཙན་བྱོལ་ལ་འཚར་ལོངས་བྱས་པའི་ཨ་ནི་བོད་པ་མི་རབས་གསུམ་པ་ཆགས་བསྡད་ཡོད་རེད། ང་སྐྱེས་ས་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ང་སློབ་སྦྱོང་བྱེད་ས་དེ་ད་ང་རང་ཚོ་རྡ་རམ་ས་ལའི་གི་སྤྱི་སྲིད་ཀྱི་སློབ་གྲྭ་ད་བོད་ཁྱིམ་སྡེ་ནང་སློབ་གྲྭ་སློབ་སྦྱོང་བྱས། ཨ་ནི་དེ་ནས་ང་སློབ་གྲྭ་ཐོན་བྱས་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཨ་ནི་མཐོ་སློབ་འགྲིམས་བྱས། ད་སློབ་སྦྱོང་བྱེད་ཡས་དེ་ཅིག་དབྱིན་ཇིའི་གི་རྩོམ་རིག་དང་། ཨ་ནི་ཆུང་དུས་ནས་ང་རང་ཅིག་དེབ་ཀློག་ཡ་དང་རྩོམ་བྲིས་ཡ་དང་དེ་འདྲས་ལ་དོ་སྣང་ཆེན་པོ་ཞེ་པོ་ཡོད། དེ་ཡིན་དུས་ཨ་ནི་སློབ་སྦྱོང་བྱེད་ཡས་དེ་ད་གཙོ་བོ་ཅིག་གསར་འགྱུར་བརྒྱུད་ལམ་ཁག་གསར་འགོད་པའི་གི་ལས་རིམ་ཐོག་ནས་ངས་སློབ་སྦྱོང་བྱས་བྱས། ཨ་ནི་སློབ་སྦྱོང་ཐོན་བྱས་ད་ང་ཅིག་རྒྱ་གར་ལྡི་ལིའི་ཚགས་པར་ད་Times of India གཙོས་པའི་ཚགས་པར་གཉིས་གསུམ་ནང་ལོ་གསུམ་བཞི་ལས་ཀ་བྱས་པ་ཡིན། ཨ་ནི་དེ་ནས་ད་རིམ་པས་བྱས་བྱས་ང་ད་ལོ་2005ལོ་ལ་ང་ཨོ་སི་ཀྲི་ལི་ཡ་ཕར་སླེབས་པ་ཡིན། ལགས་སོ། ཨ་ནི་ཨོ་སི་ཀྲི་ལི་ཡ་ལ་ཡ་ག་འདྲ་བྱུང་ན་ཡིན། རེད། ད་ང་ཨོ་སི་ཀྲི་ལི་ཡ་འགྲོ་ཡ་དེ་སྤྱིར་བཏང་བྱས་ན་ང་རང་ཚོ་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞིག་ནང་ལ་གཞོན་སྐྱེས་མང་པོ་ཅིག་ད་ཕྱིའི་རྒྱལ་ཁབ་ཁག་ལ་གནས་སྤོས་བྱེད་ཡ་གི་བརྒྱུད་ལམ་འདྲ་པོ་ཞིག་ད་དེ་འདྲའི་འདྲ་པོ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་དབྱིན་ཇིའི་ནང་ལ་ཞུ་གི་རེད་བ། ད་ Skilled Migrant Visa ཞུས་བྱས་སོ་སོའི་གི་ལག་རྩལ་གྱི་བརྒྱུད་ནས་སོ་སོའི་གི་ད་སློབ་སྦྱོང་བྱེད་ཡ་གི་སྦྱོང་བརྡར་དེའི་བརྒྱུད་ནས་ཨ་ནི་ཅིག་གཏན་འཇགས་ཀྱི་གནས་སྤོས་བྱེད་ཡ་གི་ཐོངས་མཆན་དེ་ཞུས་བྱས། ད་དབྱིན་ཇིའི་ནང་ལ་ Skilled Migrant Visa ཞུས་བྱས་དེ་འདྲས་བྱས་བྱས་ང་བོད་པ་ལས་འགུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ངའི་བསམ་པ་ལ་ཅིག་གང་ལྟར་ང་རང་ཚོའི་བོད་པ་གཞོན་སྐྱེས་རྒྱ་གར་ནང་ཡིན་ནའི་རེད། ཡང་བལ་ཡུལ་ནང་ལ་ཡིན་ནའི་ད་གང་ལྟར་བོད་པ་གཞོན་སྐྱེས་མང་པོ་ཅིག་ནི་སློབ་སྦྱོང་ཡག་པོ་ཐོན་མཁན་དེ་ནང་བཞིན་སོ་སོ་གི་ཅིག་གང་ལྟར་ལས་ཀ་ཡག་པོ་བྱེད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། གལ་སྲིད་ཕྱི་རྒྱལ་ལ་ཅིག་ཕེབས་འདོད་ཡོད་པ་དེ་འདྲས་ཡོད་ན་ཡིན་གཅིག་མིན་གཅིག་ཅིག་ག་རེ་ཞུ་དགོས་རེད་པས། ཅིག་ཆང་ས་བརྒྱབ་པ་དང་ཅིག་སྐྱབས་བཅོལ་ཞུ་དགོས་པ་དང་དེ་འདྲས་ཀྱི་ལམ་ཁ་མིན་པ་སོ་སོ་རང་གིས་སོ་སོའི་གི་ཅིག་ག་རེ་ཞུ་དགོས་རེད། ལག་རྩལ་བརྒྱུད་ནས་དེ་འདྲའི་ཕེབས་ཡ་གི་དུས་སྐབས་དེ་ངས་ལམ་ཁ་དེ་ཡོད་རེད་བསམ་གྱི་འདུག་དེ་གང་དུ་བོད་པའི་གི་ཅིག་ལྗིད་པོ་ཅིག་བེད་སྤྱོད་གཏང་གི་ཡོད་པ་ངས་མཐོང་བསྡད་ཀྱི་མི་འདུག་དེ་ཡིན་དུས་ཡང་ཅིག་དེ་དོ་སྣང་གནང་དགོས་ཡ་ཅིག་རེད། ལགས་ལགས་སོ། ཨ་ནི་ད་གདོང་འདུས་སྐྱིད་འཛོམས་ལགས་ན་ད་དེ་ཆ་ད་ཨོ་སི་ཁྲུ་ལི་ཡ་ནང་ལ་ཡ་ཨོ་སི་ཁྲུ་ལི་ཡ་གི་བོད་དོན་ལྷན་ཁང་གི་ཨ་ནི་ད་འགན་འཛིན་གྱི་ཕྱག་ལས་གནང་གི་འདུག་དེ་ག་འདྲ་གནང་ཅིག་འགྲེལ་བརྗོད་གནང་ཞིང་། རེད། ད་ང་འདིའི་ནང་ལ་ལས་ཀ་བྱས་བྱས་ལོ་ད་ད་ལོ་དགུ་པ་10པ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཆུང་དུས་རང་ནས་རེད། ད་གང་ལྟར་ཅིག་ལས་འགུལ་བོད་པའི་འཐབ་རྩོད་ལ་དོ་སྣང་ཡོད་པ་དང་ཅིག་ལྡི་ལི་མཐོ་སློབ་ལ་ཡིན་ནའི་ཅིག་གཞོན་ནུའི་གི་ཅིག་ལས་འགན་འགོ་ཁྲིད་མཁན་པ་དང་དེ་འདྲས་ཀྱི་དོ་སྣང་ཆེན་པོ་ཞེ་དྲག་ཡོད་རེད་བ། ཨ་ནི་ཨོ་སི་ཀྲི་ལི་ཡ་སླེབས་དུས་སུ་རང་དབང་རྒྱལ་ཁབ་ཅིག་ནང་ལ་སླེབས་ཡོད་རེད། ཅིག་དམངས་གཙོའི་རྒྱལ་ཁབ་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་རེད། གོ་སྐབས་ཞེ་དྲག་ཡོད་དུས། ཨ་ནི་ཅིག་དང་པོ་ཕ་གི་ལ་གནས་སྤོས་བྱེད་དུས་ཅིག་གང་ལྟར་ལུང་པ་གསར་པ་གང་ལྟར་ཁོར་ཡུག་གསར་པ་ཡིན་དུས་དཀའ་ངལ་ཞེ་དྲག་ཡོང་གི་རེད། ད་ཡིན་ནའི་སོ་སོའི་དུས་ནས་ཅིག་སེམས་ཤུགས་མ་ཆག་བྱས་སོ་སོའི་དམིགས་ཡུལ་ག་རེ་ཡིན་པ་དེ་ལ་འབད་བརྩོན་བྱས་བྱས། ཨ་ནི་རིམ་པས་ང་སློབ་སྦྱོང་དེ་བྱས། ཨ་ནི་དེ་ནས་ཅིག་ཨོ་སི་ཀྲི་ལི་ཡ་གཞུང་གི་ལྷན་ཁང་ཁག་ཞིག་ལ་ལས་ཀ་བྱས་བྱས་དེ་འདྲའི་གི་ཅིག་གང་ལྟར་བརྒྱུད་རིམ་ཅིག་ནང་ལོགས་ལ། ཨ་ནི་ཅིག་ཨོ་སི་ཀྲི་ལི་ཡ་བོད་དོན་ཚོགས་པ་ད་ལྟ་བོད་དོན་ལྷན་ཁང་ཨོ་སི་ཀྲི་ལི་ཡ་ Tibet Council ལ་ཨ་ནི་ལས་འགུལ་སྤེལ་ཡ་གི་ཅིག་ད་ལྟ་ལས་ཀ་ཅིག་ཐོན་བསྡད་ཤག་ཨ་ནི་འདི་ཐོན་དུས་དངོས་གནས་འདི་ང་རང་ཏག་ཏག་རེད་ཤག་བསམ་པའི་གི་ཚོར་བ་ཆེན་པོ་ཞེ་དྲག་བྱུང་། ག་རེ་ཟེར་ན་ཆུང་དུས་ད་ག་ད་ལོ་ཆུང་དུས་ནས་ང་རང་ཅིག་ལས་འགུལ་ནང་མཉམ་ཞུགས་བྱེད་མཁན་གྱི་ད་ག་ད་ཅིག་ཉམས་མྱོང་དང་ཅིག་ང་ཆེན་པོ་ཡོད་དུས་ཨ་ནི་དེ་འདྲས་ཞིག་བྱས། ད་འདས་པའི་ལོ་10འི་ནང་ལོགས་ལ་དེ་ནང་ལ་ད་ག་ད་ལས་འགུལ་རང་གི་འཐབ་རྩོད་པའི་ངོ་བོ་ཐོག་ནས་ཨ་ནི་ཅིག་དེ་འདྲའི་གནས་སྟངས་ཆགས། ལགས་སོ། ཨ་ནི་དེ་ང་རང་ཚོ་ཅིག་སྤྱི་འཐུས་གནང་དགོས་ཡ་གི་ཅིག་དགོངས་པ་དེ་ཐོག་མར་ག་འདྲས་འཁོར་གནང་ཡིན་ན། རེད། ད་སྤྱི་འཐུས་བྱེད་ཡས་དེ་ཨོ་སི་ཀྲི་ལི་ཡ་ལ་2016ལ་ང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ད་གོང་ལ་ཞུས་པ་ནང་བཞིན་རེད། ང་རང་ག་དུས་ཡིན་ནའི་ལས་ཅིག་ཆབ་སྲིད་ནང་དོ་སྣང་ཡོད་མཁན་ཅིག་དང་འཐབ་རྩོད་ནང་ཅིག་ད་ལྟ་ཅིག་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དེ་འདྲས་ཀྱི་ཅིག་བོད་པ་ཆགས་ཡོད་དུས། ཨ་ནི་འདི་ནང་བཞིན་ད་ང་ག་དུས་ཡིན་ནའི་ག་རེ་བསམ་གྱི་ཡོད་ཟེར་ན། ཆབ་སྲིད་ཟེར་མཁན་དེ་ཡག་པོ་ཅིག་ཡིན་པ་དང་། ཨ་ནི་ཅིག་ང་ཚོ་བཤད་ཚུལ་ལ་མང་པོ་ཅིག་གིས་སྤྱིར་བཏང་གི་ད་ཅིག་བཤད་ཚུལ་ནང་ལ་ཆབ་སྲིད་ཟེར་མཁན་དེ་བཙོག་པོ་རེད་ལབ་མཁན་དེ་འདྲས་ད་ཅིག་ཡོད་རེད་བ། དབྱིན་ཇི་ནང་ politics is dirty ལབ་དེ་འདྲས་ཀྱི་ལབ་མཁན་གྱི་ཅིག་བསམ་བློ་དེའི་ཁྱེར་ལ་ང་རྩ་བ་ཉིད་ནས་མོས་མཐུན་མེད། ཆབ་སྲིད་ཟེར་མཁན་དེ་ང་ཡག་པོ་ཅིག་ཡིན་པ་ཅིག་ངས་དུས་ནས་ཀྱི་ངོས་འཛིན་བྱེད་ཀྱི་ཡོད་པ། དེ་ཡིན་དུས་ནི་ད་ང་རང་ཅིག་གང་ལྟར་ལས་ཀ་བྱེད་ས་མང་ང་ཅིག་སློབ་སྦྱོང་ཐོན་བྱས་ཕྱི་རྒྱལ་རྒྱལ་ཁབ་ཅིག་དང་ཅིག་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་ཡིན་དུས། སོ་སོའི་རིམ་པས་ད་སོ་སོ་ཅིག་གང་ལྟར་བཙན་བྱོལ་སྒྲིག་འཛུགས་དེ་ནང་བཙན་བྱོལ་གཞུང་དེ་ནང་བཙན་བྱོལ་སྤྱི་ཚོགས་ནང་སོ་སོའི་གི་ཅིག་གང་ལྟར་ནུས་པ་ག་རེ་ཡོད་པ་དེ་དང་ཅིག་སོ་སོའི་ཉམས་མྱོང་དེ་ཅིག་འཐབ་རྩོད་ནང་ལ་ད་གང་ལྟར་ཆབ་སྲིད་རང་གི་བརྒྱུད་ལམ་ཐོག་ནས་ཅིག་སྤུངས་དགོས་ཡ་དེ་ང་རང་དུས་ཚོད་ལྟ་མ་སོང་ན་ང་རང་ཅིག་དེ་འདྲའི་འདྲ་པོ་ཅིག་སེམས་ལ་ཚོར་བ་ཆེན་པོ་བྱུང་སོང་། ད་གཙོ་བོ་འདི་རེད། ད་ཆབ་སྲིད་ནང་སྡོད་མཁན་མང་ཚང་མ་འདྲ་པོ་ཞིག་ངས་རེད་བསམ་གྱི་འདུག་བ། དང་པོ་ཀུན་སློང་འདི་ག་རེ་རེད་ཟེར་ན་དངོས་གནས་ཅིག་ཕན་ཐོགས་དགོས་བསམ་བསམ་ཞབས་ཕྱི་ཞུ་དགོས་བསམ་བསམ་དེ་འདྲའི་རང་ཆེད་དུ་རེད། ལགས་སོ། ལགས་སོ། ད་ང་རང་ཚོ་ད་སྤྱི་འཐུས་གཅིག་གི་ངོས་ནས་ད་ང་ཚོ་ཅིག་དེང་སྐབས་ཅིག་ང་ཚོ་གི་ཅིག་བོད་པའི་གི་གནས་སྟངས་དེ་ཁྱེད་རང་གིས་ག་འདྲ་ཅིག་གཟིགས་འདུག་ད་རེད། ཕྱོགས་གཅིག་ནས་ལྟ་དུས་ང་ཚོ་དངོས་གནས་དགའ་སྤོབས་སྐྱེ་དགོས་ཡ་ཅིག་རེད་དྲན་གྱི་འདུག་རེད་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་རེད་དེ་ལས་དཔེ་ད་གང་ལྟར་འདས་པའི་ལོ་རྒྱུས་ནང་ལོགས་ལ་ཧ་ལས་པའི་གི་ཚགས་ཚུད་པོ་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད། ད་དཔེ་ཆ་བཞག་པ་ཞིག་ན་དེ་རིང་འདྲ་པོ་ཞིག་ང་ཚོ་འདིའི་དགོང་དག་ཆུ་ཚོད་5་པ་ལ་ཅིག་ང་ཚོ་བོད་ལ་རང་བཙན་ཐོབ་སོང་ཞེས་བཤད། འདི་འདྲའི་གནས་སྟངས་ཆགས་རོགས་ཞེ་ན། སང་ཉིན་དེ་རང་ལ་ང་རང་ཚོའི་བོད་ནང་ལོགས་ལ་ཅིག་སོ་སོའི་གི་ཅིག་གཞུང་ཨ་ལ་གང་འཚམ་ཅིག་ཚགས་ཚུད་པོ་ཅིག་བསྐྲུན་ཐུབ་ཡས་ཀྱི་དེ་འདྲའི་ང་ཚོ་གྲ་སྒྲིག་ཡོད་རེད་བསམ་གྱི་འདུག་བ། དེ་འདྲའི་གི་རྨང་གཞི་དང་མ་སོང་ན་སྒྲིག་འཛུགས་དང་མ་སོང་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ང་རང་ཚོ་བོད་པ་ཚང་མས་ཀྱི་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་པ་ནང་བཞིན་ད་དགུང་ལོ་བགྲེས་པ་ཚོས་སྐུ་ལས་བསྐྱོན་པ་ནང་བཞིན་གཞོན་སྐྱེས་ཚོ་གི་ད་མུ་མཐུད་པ་ནང་བཞིན་ཨ་ནི་དངོས་གནས་ང་རང་ཚང་མས་ཀྱི་དགའ་སྤོབས་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ནས་ཕྱོགས་གཞན་པ་ཞིག་ལྟ་དུས་ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་ནས་བལྟས་པ་བྱས་ན། ད་ང་དེ་རིང་ཁ་སང་ང་ཚོར་བ་ཆེ་ཤོས་ག་རེ་བྱུང་གི་འདུག་ཟེར་ན། ཅིག་ད་ང་རང་ཚོ་བོད་པའི་གི་རྒྱལ་སྤྱིའི་སྟེང་ལ་ཅིག་ད་བོད་དོན་ཐོག་ལ་དོ་སྣང་ཡོང་བའི་དེ་མང་ང་ཅིག་ཕྱི་ལོ་1980་དང་90་གི་ནང་ལོགས་ནས་སླེབས་ཡོང་དུས་དེའི་གི་མི་ཐོག་དེ་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད། དེའི་གི་མི་ཐོག་དེ་རྒན་འཁོགས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོའི་གི་བོད་པའི་གི་འཐབ་རྩོད་ནང་ལ་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་གོ་རྟོགས་དང་ཅིག་དོ་སྣང་ཡོང་བ་དང་ཅིག་སེམས་ཤུགས་ཡོད་ཡ་དེ་ཨ་ནི་ལྷག་པར་དུ་ཨ་ནི་ཅིག་མི་རབས་གསར་པའི་ནང་ལོགས་ལ་དཔེ་ད་ག་འདྲ་དཀོན་པོ་ཡོད་པ་དེ་ཚོར་བ་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་འདས་པའི་ལོ་30་དེའི་ནང་ལ་ཨ་ནི་རྒྱ་ནག་གི་ཧ་ལས་པའི་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ནག་གི་དྲིལ་བསྒྲགས་ལོག་པ་བྱེད་ཡ་ད་ཨ་ནི་ཅིག་རྒྱལ་སྤྱིའི་སྟེང་ལ་ད་ག་འདྲ་ལས་འགུལ་དང་ད་རྒྱལ་ཁབ་མང་པོ་ཞིག་མཉམ་པོ་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཡོད་དུས་རང་བཞིན་གྱིས་ཅིག་ང་རང་ཚོའི་གི་འཐབ་རྩོད་དྲིལ་བསྒྲགས་དང་ལས་འགུལ་སྤེལ་ཡ་ལ་ཅིག་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ཡང་འདི་དེ་དཀའ་ངལ་ཆེན་པོ་ཞིག་མ་རེད། དེ་ཡང་གོ་སྐབས་ཅིག་ང་ཚོས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་ཡིན་དུས་ད་ང་རང་ཚང་མ་ལ་འགན་ཆེན་པོ་ཞིག་ཡོད་པ་དེ་ངས་ཚོར་བ་སླེབས། ད་ང་རང་ད་གོང་དུ་གསུངས་སོང་། ད་ལྟ་བར་དུ་ང་ཚོ་ཅིག་ནུབ་ཕྱོགས་རྒྱལ་ཁབ་གཙོ་བོར་གྱུར་པའི་ད་ང་ཚོའི་གི་བོད་དོན་ཐོག་ལ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་གཙོ་བོ་ད་ཅིག་མི་ཐོག་བགྲེས་པོ་ཚོ་རེད། ད་ང་ཚོ་མི་ཐོག་བགྲེས་པོ་ཚོ་ད་ཅིག་རང་བཞིན་གྱི་ད་ཅིག་མེད་པ་ཆགས་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད། ད་ཡིན་ནའི་ཅིག་གཞོན་སྐྱེས་ཚོའི་གི་ནང་ལ་ཡ་ད་ཅིག་བོད་དོན་ཐོག་ལ་ཡ་ཅིག་ད་ཤེས་རྟོགས་ད་ག་ཙམ་གྱི་ད་ཅིག་མི་ཐོག་གོང་མ་ཚོའི་ནང་ནང་བཞིན་ཅིག་ད་ཕྱི་རྒྱལ་རྒྱལ་ཁབ་ཁག་གི་གཞོན་སྐྱེས་ཚོའི་ནང་ད་ག་ཙམ་ཡོང་གི་ཡོད་མ་རེད། བྱས་ཙང་ད་དེ་ཚོའི་གཞོན་སྐྱེས་ཚོའི་ཐོག་ལ་ཡ་ཅིག་ང་ཚོ་བོད་དོན་འདི་ད་ཤེས་རྟོགས་གོང་མཐོར་བཏང་ཡག་ཐོག་ལ་ཡ་ད་ང་ཚོ་སྤྱི་འཐུས་སྐྱིད་འཛོམས་ལགས་ཁྱེད་རང་ད་གཞོན་སྐྱེས་ཅིག་གྲས་རེད། དབུས་པའི་སྤྱི་འཐུས་ལྷན་ཁང་དང་ཅི་ལྟར་ན་ཅིག་ཡ་ཅིག་འདི་འདྲའི་ཕྱག་ལས་གནང་འདི་འདྲའི་ཅིག་བོད་དོན་གྱི་ཤེས་རྟོགས་གཞོན་སྐྱེས་ཁྲོད་ལ་ཡ་བོད་དོན་ཤེས་རྟོགས་གོང་མཐོར་བཏང་ཡག་འདི་འདྲའི་གི་ཅིག་ལས་འཆར་འདི་ག་ཡོད་ན་མེད་ན། ད་ང་རང་གི་ལས་འཆར་ག་རེ་ཡོད་རེད་ཟེར་འདི་རེད་ཟེར་ཞིག་ངས་ཏག་ཏག་ཤེས་ཐུབ་མིན། ད་ཡིན་ནའི་འདིའི་ཐོག་ལ་ཅིག་འཆར་སྣང་དགོས་ཡ་ཅིག་དང་འདིའི་ཐོག་ལ་ཅིག་གང་ལྟར་འཆར་གཞི་བཏིང་དགོས་ཡ་དེ་ངས་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་བ། ཨ་ནི་བོད་དོན་གྱི་གནད་དོན་འདི་ཅིག་གང་ལྟར་སྡིངས་ཆ་གསར་པ་ཅིག་སྒང་ལ་བསྐྲུན་ཐུབ་ཡ། དཔེར་ན་ཆ་བཞག་པ་བྱས་ན་ད་དུས་རབས་21་པའི་དུས་རབས་འདི་ཨ་ནི་དཀའ་ངལ་ཆེ་ཤོས་དེ་འཛམ་བུ་གླིང་དཀའ་ངལ་ཆེ་ཤོས་དེ་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཅིག་གནམ་གཤིས་འགྱུར་ལྡོག་དེའི་གི་གནད་དོན་དེ་ཧ་ལས་པའི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་གནད་དོན་དེ་ནང་ལོགས་ལ་ཨ་ནི་བོད་པའི་གི་གནད་དོན་དེ་སྤུངས་ཐུབ་ཡ། ད་ལྟའི་ཆ་ལ་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཅིག་གང་ལྟར་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེའི་ནང་ལ་བོད་པའི་བོད་ཟེར་མཁན་དེ་ན་ཁོར་ཡུག་སྲུང་སྐྱོབ་དེ་འདྲ་སྟོབས་ཤུགས་དེ་འདྲ་ཕུལ་ཡོད་པ་དང་བོད་ཟེར་མཁན་དེ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་གལ་ཆེན་པོ་ཡིན་པ་དང་ཨ་ནི་བོད་ནང་ལོགས་ནི་ཁོར་ཡུག་གི་ད་གང་ལྟར་གནམ་གཤིས་འགྱུར་ལྡོག་དེ་འདྲས་ཆེན་པོ་འགྲོ་གི་ཡོད་པ་གོ་རྟོགས་ཧ་ལམ་ཅིག་གང་ལྟར་ཉུང་ཉུང་རེད་དྲན་གྱི་འདུག་བ། དེ་ཡིན་དུས་དེ་ང་ཚོ་དུས་སྐབས་ཅིག་རེད་བསམ་གྱི་འདུག་དེ་འདྲའི་ནང་བཞིན་ད་འདི་ནང་བཞིན་ཨ་ནི་སློབ་གྲྭ་ཁག་ལ་ད་འཛམ་བུ་གླིང་གི་སློབ་གྲྭ་མང་པོའི་ནང་ལོགས་མཐོ་སློབ་མང་པོའི་ནང་ལོགས་ལ་ཨ་ནི་རྒྱ་ནག་གིས་ད་ང་རང་ཚང་མས་མཁྱེན་གྱི་རེད། དཔལ་འབྱོར་དངུལ་ཕོན་ཆེན་པོ་ཞིག་བཏང་བྱས་ཁུང་ཙིའི་སློབ་གྲྭ་དང་ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་གི་ད་གང་ལྟར་ལས་འགུལ་སྐད་ཡིག་དང་ཨ་ནི་ཅིག་རིག་གཞུང་གི་མིང་ཐོག་ནས་ད་གང་ལྟར་སྡིངས་ཆ་འདིའི་ཐོག་ནས་ཨ་ནི་བོད་པའི་གི་ བགྲོ་གླེང་དེ་ལ་བཀག་སྡོམ་ཡོང་ཡ་དང་ད་དེ་འདྲའི་གི་ཐབས་ཤེས་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་ཡིན་ནའི་ལས་སློབ་གྲྭའི་ནང་ལ་ཕྱིན་བྱས་ཅིག་གང་ལྟར་བོད་པའི་གི་འཇམ་པོའི་གི་ནུས་པའི་ཐོག་ནས་ད་རྒྱ་ནག་གཞུང་གིས་དེའི་སྒང་ལ་ཤུགས་ཆེན་པོ་ཞིག་བཏང་གི་ཡོད་དུས་ང་རང་ཚོ་བོད་པའི་ངོས་ནས་བོད་པ་ལ་འཇམ་པོའི་གི་ནུས་པ་ལ་རུ་བ་སོགས་པ་བོ་དེ་ཧ་ལས་པའི་ཤུགས་ཡོད་དུས་དེའི་ཐོག་ནས་ང་རང་ཚོའི་གི་ཅིག་གང་ལྟར་ཐབས་ཤེས་བྱེད་ཡས་ཅིག་གང་ལྟར་ག་འདྲ་ཡོད་མེད་དེ་གི་ང་རང་བསམ་བློ་བཏང་དགོས་ཡ་ཆེ་ནས་བྱུང་གི་འདུག་ལགས་སོ། ཨ་ནི་ད་ལགས་སོ། ཨ་ནི་རྒྱ་མཚོ་ལགས་ནང་ད་ཅིག་ད་སྤྱི་འཐུས་ཀྱི་ནང་ལ་ད་ཅིག་གཞོན་སྐྱེས་ཀྱི་སྤྱི་འཐུས་ཀྱི་གྲས་རེད། བྱས་ཙང་ད་ཁྱེད་རང་གིས་ཅིག་ང་ཚོའི་གི་བཙན་བྱོལ་བོད་མིའི་གི་གཞོན་སྐྱེས་ཚོ་ཡ་ད་གང་བྱས་ང་ཚོ་བཙན་བྱོལ་བོད་མིའི་གི་ཨ་ནི་ཆབ་སྲིད་ཀྱི་ལས་དོན་ནང་ལ་ཡ་ཞུགས་དགོས་ད་གལ་འགངས་ཆེན་པོ་ག་འདྲ་ཅིག་ཡིན་མིན་ཐོག་ལ་ཅིག་བསླབ་བྱ་འདྲ་ག་རེ་གནང་ཡོད་ན། རེད། ད་གཞོན་སྐྱེས་ཚོ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་པའི་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་དགོས་ན་གཞོན་སྐྱེས་ཚོ་མཉམ་ཞུགས་གནང་དགོས་ཡ་དེ་ཧ་ལས་གལ་ཆེན་པོ་ད་ལྟ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་པ། ལོ་རྒན་པ་ཚོ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ཁོང་ཚོའི་གི་ཉམས་མྱོང་དང་ཁོང་ཚོའི་གི་ཅིག་ད་ལྟ་བར་དུ་ཅིག་ཕྱག་ལས་གནང་པའི་གི་ཅིག་ད་ཉམས་མྱོང་ནས་སྦྱང་ཡ་མང་པོ་ཅིག་ཡོད་རེད་བསམ་འདུག་ད་ཡིན་ནའི་གཞོན་སྐྱེས་ཚོ་ལ་ག་རེ་ཡོད་རེད་ཟེར་ན་རིག་པ་གསར་པ་ཡོད་རེད། བསམ་བློ་གསར་པ་ཡོད་རེད། ཅིག་ཤུགས་ཡིན་ནའི་གཟུགས་པོའི་གི་ཤུགས་ཡིན་ནའི་རེད། སེམས་པའི་གི་ད་གང་ལྟར་ཤུགས་ཡིན་ནའི་ད་གང་ལྟར་གང་ཅིའི་ཐོག་ནས་ནུས་པ་རང་བཞིན་དེ་ཡོད་དུས་ཨ་ནི་གཞོན་སྐྱེས་ཚོ་གི་ཨ་ནི་སོ་སོའི་འཐབ་རྩོད་ནང་ཅིག་ཐག་ཉེ་པོ་སླེབས་ཡ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཅིག་གང་ལྟར་ཐག་ཉེ་པོ་ཅིག་མཐོང་ཐུབ་ཡ་ཅིག་ཡོད་རེད་བ། ལགས་རེད། དེ་འདྲས་ཧ་ལས་པའི་གལ་ཆེན་པོ་མཐོང་བསྡད་ཀྱི་འདུག་དེ་ཡིན་དུས་གཞོན་སྐྱེས་ཚོ་གི་ཅིག་གང་ལྟར་སོ་སོའི་གི་ཕྱག་ལས་ག་རེ་གནང་གི་ཡོད་ནའི་ཨ་ནི་ཅིག་འཐབ་རྩོད་ནང་ལ་ཡིན་ནའི་རེད། སོ་སོའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཅིག་འགན་འཁྱེར་བྱས་ཨ་ནི་ཅིག་ཕྱག་ལས་གནང་ཐུབ་པའི་ཅིག་ངས་ལམ་ཁ་མང་པོ་ཅིག་ཡོད་རེད་དྲན་གྱི་འདུག་ཡིན་གཅིག་མིན་གཅིག་ཅིག་ཆབ་སྲིད་ཀྱི་མི་སྣ་ཆགས་དགོས་ཡ་ཡོང་གི་མ་རེད། ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། ཤེས་ཡོན་གྱི་ལམ་ཐོག་ནས་ཡིན་ནའི་རེད། ཚན་རིག་གི་ལམ་ཐོག་ནས་ཡིན་ནའི་སྤྱི་ཚོགས་ཞབས་ཕྱི་ཡིན་ནའི་རེད། ད་ཆབ་སྲིད་ནང་ལ་ཐད་ཀར་ཕེབས་བྱས་ཡིན་ནའི་རེད། ད་གང་ལྟར་དཔལ་འབྱོར་གྱི་ད་མཐུན་འགྱུར་སྦྱར་དགོས་ནའི་རེད། ད་གང་ལྟར་རྒྱལ་ཁབ་ཅིག་དང་འཐབ་རྩོད་ཅིག་ནང་ལོགས་ལ་མཐུན་འགྱུར་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་ཡོད་དུས་གཞོན་སྐྱེས་ཚོས་ཀྱི་སོ་སོའི་གི་རྣམ་དཔྱོད་བཏོན་བྱས་ལས་ཀ་བྱེད་ཡ་མང་པོ་ཞིག་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་རྒྱ་མཚོ་ལགས་ད་ང་རང་ཚོ་ད་སྤྱི་འཐུས་གནང་པའི་རྗེས་ད་གང་བྱས་ཅིག་ཐོག་མར་ཁྱེད་རང་ཅིག་སྤྱི་འཐུས་མ་གནང་གོང་ལ་ཡ་ད་ང་གལ་སྲིད་སྤྱི་འཐུས་ལ་གདམ་ཐོན་བྱུང་པ་ཡིན་ན་ཨ་ནི་ངས་ལས་ཀ་འདི་དང་འདི་བྱེད་ཀྱི་ཡིན་ཟེར་ཁྱེད་རང་ཐུགས་ལ་ཡ་ཅིག་འཆར་གཞི་འདྲ་ད་ཅིག་རེ་བ་འདྲ་ཏན་ཏན་ཡོད་ཀྱི་རེད། བྱས་ཙང་ད་ལྟ་བར་དུ་ཅིག་ང་རང་རྣམ་པའི་ཅིག་འཆར་གཞི་དང་ཅིག་རེ་བ་སྒྲུབ་ཐུབ་མིན་ག་འདྲ་བྱུང་ཡོད་ན། ད་ག་ནང་བཞིན་རྩ་བའི་ཅིག་ང་ཚོ་ཅིག་སྤྱི་འཐུས་ལྷན་ཁང་རང་གི་ཅིག་དེ་ལས་དོན་མཛད་ཕྱོགས་ཐོག་ལ་ཡ་ཅིག་ང་རང་ཚོའི་དགོངས་ཚུལ་ག་རེ་ཡིན། རེད། ད་ཆབ་སྲིད་ནང་ལ་འཛུལ་མཁན་སུ་འདྲ་ཞིག་ནས་འགོ་ཁྲིད་སུ་འདྲ་ཞིག་ནས་དང་པོ་ཅིག་ད་ལྟ་ལས་ཀ་འགོ་བཙུགས་དུས་ཅིག་འཆར་སྣང་ཆེན་པོ་ཡོད་པ་དང་དམིགས་ཡུལ་ཆེན་པོ་ཡོད་པ་དང་འཆར་གཞི་ཆེན་པོ་ཡོད་པ་འདི་ཡོང་དགོས་རེད་བསམ་གྱི་འདུག་རེད་བ། ཡིན་ནའི་དངོས་གནས་ཀྱི་ལག་ལེན་བསྟར་དུས་མང་པོ་ཅིག་གིས་སོ་སོའི་གི་འཆར་སྣང་སོ་སོའི་གི་འཆར་གཞི་ཡོད་པ་ནང་བཞིན་100%་འགྲུབ་ཀྱི་ཡོད་རེད་ཟེར་ན། མི་འཛམ་བུ་གླིང་གི་ད་འགོ་ཁྲིད་མང་པོ་ཅིག་གིས་འགྲུབ་ཐུབ་ཀྱི་ཡོད་མ་རེད། ད་གནས་སྟངས་མང་པོ་ཆགས་ནས་ད་ཡིན་ནའི་ད་ཡང་ཁོ་ཚོའི་གི་འཆར་སྣང་དེ་དང་ཁོ་ཚོའི་གི་འཆར་གཞི་དྲིལ་བསྒྲགས་བྱེད་པ་དེ་སྐྱག་རྫུན་བཤད་ཀྱི་ཡོད་རེད་ཟེར་ན་མ་རེད། རྩ་བ་ཉིད་ནས་མ་རེད། འཆར་སྣང་ཆེན་པོ་དགོས་ཡ་དང་འཆར་གཞི་ཆེན་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། དམིགས་ཡུལ་ག་ཚོད་ཆེ་ཡོད་ནའི་དེ་ནང་བཞིན་དཀའ་ལས་རྒྱག་གི་རེད། དེ་ནང་བཞིན་གྲུབ་འབྲས་ཤིག་ཡོང་གི་རེད་བ། ནས་ཚང་མ་འགྲུབ་ཀྱི་རེད་བསམ་པའི་གི་དེ་ཡོང་གི་རེད་བསམ་གྱི་མི་འདུག་ད་དེ་ངས་ཡོངས་གྲགས་ཅིག་རེད་དྲན་བསྡད་ཀྱི་འདུག་ད་ང་རང་འདྲ་པོ་བྱས་ན་རེད། ད་གང་ལྟར་སོ་སོའི་གི་ད་དྲང་པོ་ཞུས་པ་སོ་སོའི་བསམ་བློ་ནང་བཞིན་ད་ལྟ་ལོ་གཉིས་དང་ཕྱེད་ཀ་གསུམ་པ་འགྲོ་གི་ཡོད་རེད། བསམ་བློ་ནང་བཞིན་ཡོང་གི་འདུག་པས་ཟེར་ན་ད་ཡོང་གི་མི་འདུག་དེའི་གནས་སྟངས་ད་ཕྱོགས་གཅིག་ནས་ངས་དཀའ་ངལ་ཆེ་ཤོས་ང་རང་ད་ང་རང་སྒེར་གྱི་དང་སྤྱི་འཐུས་སྒེར་གྱི་བསམ་ཚུལ་ཅིག་ག་རེ་མཐོང་ཟེར་ན། ང་ཚོའི་ད་ལྟ་ལྷག་པར་དུ་ཕྱི་རྒྱལ་བསྡད་མཁན་ཚོ་གི་སྤྱི་འཐུས་དེ་ག་རེ་ཆགས་ཡོད་རེད་ཟེར་ན། ཞོར་ལས་ཀྱི་སྤྱི་འཐུས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་part time ཟེར་གྱི་རེད་བ། ང་ཚོ་ལོ་གཅིག་ལ་ཐེངས་མ་གཉིས་དེ་སླེབས་ཀྱི་ཡོད་རེད། ཡིན་ནའི་གྲོས་ཚོགས་ཟེར་མཁན་དེ་གྲོས་ཚོགས་འཐུས་མིའི་གི་ལས་འགན་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བཅའ་ཁྲིམས་མགོ་ཚོས་དགོས་རེད། མགོ་ཚོས་པ་ནང་བཞིན་ཁྲིམས་བཟོ་དགོས་རེད། ཁྲིམས་བཟོས་པ་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་འདི་ཚོ་ཡག་པོ་འགྲོ་སྟངས་འགྲོ་ལུགས། ཨ་ནི་དངུལ་རྩིས་འདི་ཚོ་ད་གང་ལྟར་གཞུང་ལ་འཛིན་སྐྱོང་ལ་དགོངས་པ་སྤྲད་ཡ། དེ་ནང་བཞིན་དགོངས་པ་སྤྲད་པ་ནང་བཞིན་ཨ་ནི་འཛིན་སྐྱོང་གི་ལག་ལེན་ཕྱག་ལས་གནང་གི་འདུག་པས་གནང་གི་མི་འདུག་པས། དེ་ཚོ་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་རེད། ཅིག་ཞོར་ལས་ཀྱི་ཅིག་བོར་བ་ལོ་གཅིག་ལ་བདུན་ཕྲག་ཁ་ཤས་བདུན་ཕྲག་གཉིས་གསུམ་དེ་སླེབས་བྱས་ལམ་སང་ལམ་སང་ཅིག་དྲི་བ་དྲིས་ལན་ཕར་བཏང་བྱས་ཡོང་ཡ་དེ་འདྲ་རེད་བསམ་གྱི་མི་འདུག་དུས་རྟག་ཏུ་ད་ཁོ་ནི་དང་དོ་སྣང་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་བ། དེ་གི་ད་དུས་ཚོད་རྐྱེན་པས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་སྤྱི་འཐུས་གདོང་ཐོག་རྒྱ་མཚོ་ལགས། ད་དེ་རིང་ང་ཚོ་འདི་ཁ་བ་མི་སྣའི་ལས་རིམ་ལ་ཡ་དུས་ཚོད་དེ་ག་ཚོད་མང་པོ་མི་འདུག་བྱས་ཙང་ཨ་ནི་འདི་འདྲ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨོ་ཐུགས་རྗེ་གནང་གོ་སྐབས་གནང་བ། ཨ་ནི་གོང་དུ་ང་ཚོ་བཅར་འདྲི་ཞུ་ས་དེ་ནི་ཨོ་སི་ཁྲུ་ལི་ཡ་དང་ཨེ་ཤེ་ཡ་ཁུལ་གྱི་སྤྱི་འཐུས་ གདོང་ཐུག་སྐྱིད་འཛོམས་ལགས་རེད། ཨ་ནི་ཁ་བའི་མི་སྣ་ལས་རིམ་གསན་མཁན་རྣམས་ལ་ང་ཚོའི་ལས་རིམ་རྗེས་མ་ཁག་ལ་ཡང་མུ་མཐུད་ནས་མཇལ་ཆོག་བཀྲ་ཤིས་བདེ་ལེགས།